བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོའི་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ད་ལྟ་ཡིན་པའི་ནས་ཀྱི་དགྲ་ཡི་བཙན་འོག་ལ་དམྱལ་བ་མི་ཡུལ་ལྟར་མྱོང་བཞིན་པའི་གི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། དེ་རིང་འདིར་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བླ་གཟའ་དེ་ལྷག་དཀར་སྲུང་བརྩི་དེ་ང་ཚོ་དེ་ཁེ་ན་ཌ་ཊོ་རོན་ཊོ་སྲུང་བརྩི་བྱེད་བཞིན་པའི་གི་ལས་རིམ་དེའི་ཐོག་ང་ཚོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཟུང་དྲུང་ང་གཉིས་གཞུང་འབྲེལ་སྐོར་སྐྱོད་བྱས་ཤིང་དེར་བཅར་ཏེ་ཡོད། དེ་ས་གནས་གཞོན་ནུའི་ཊོ་རོན་ཊོ་ས་གནས་གཞོན་ནུའི་གི་རེ་བ་ཞུ་བ་ནང་བཞིན་ད་དེ་རིང་དེ་རྣམ་པ་ཚོ་ང་རང་ཚོ་བོད་རིགས་མང་ཚོགས་དང་མཇལ་བྱས་ནས་བཀའ་མོལ་ཚིག་ཁ་ཤས་ཤིག་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་གོ་སྒྲིག་འདི་འདྲ་དེ་སྒོར་གཞས་གོ་སྒྲིག་ཚོགས་ཆུང་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་གྱི་ཞུ་ཡས་ཡིན། ད་ཊོ་རོན་ཊོ་ས་གནས་ནང་ལོགས་ལ་ལྷག་དཀར་སྒོར་གཞས་ཚགས་ཚུད་པོ་ཡོད་པ། འདིའི་ཐོག་ནས་ཀྱི་ང་རང་ཚོའི་བོད་རིགས་ང་རང་ཚོའི་རྒན་རབས་གཞོན་པ་ད་ཚང་མ་ལོག་གི་དགའ་ཞེན་ཆེན་པོ་ཅིག་གི་ཐོག་ནས་བོད་པའི་རིག་གཞུང་གཅེས་སྐྱོང་བྱེད་ཀྱི་ཡོད་པ། ལྷག་དཀར་སྲུང་བརྩི་བྱེད་ཀྱི་ཡོད་པ་འདི་ད་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་གསལ་པོ་བྱས་ནས་མཁྱེན་བསྡད་པའི་གི་གནས་སྟངས་ཤིག་རེད། དེ་ཡིན་དུས་དེ་རིང་འདིར་རྣམ་པ་ཚོས་ལྷག་དཀར་སྲུང་བརྩིའི་སྒང་ལ་སོ་སོ་དངོས་སུ་མཉམ་ཞུགས་བྱས་ཀྱི་གོ་སྐབས་རག་པ་འདི་སེམས་པ་དགའ་པོ་ཞེ་དྲག་བྱུང་། ད་རྣམ་པ་ཚོ་དེ་བོད་རིགས་མང་ཚོགས་ང་རང་ཚོ་ནང་ཁུལ་མཇལ་བསྡད་དུས་ཙམ་པ་ལ་ཚིག་ཁ་ཤས་ཞུས་པ་ཡིན་པ་ཡིན་ན། ང་ཚོ་དེར་སྡོད་པའི་གི་བོད་རིགས་ག་ཚོད་ཡོད་པ་ང་རང་ཚང་མ་ལོག་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་རེད། ང་ཚོ་ཚང་མ་ལོག་ཤ་ཁྲག་རུས་གསུམ་ལས་གྲུབ་བཞག་པའི་གི་བོད་པ་རེད། བོད་ནང་ལོགས་ལ་དེ་རིང་ཁ་སང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གི་ཧ་ལས་པའི་གི་ཛ་དྲག་པོ་རེད། མཚམས་མཚམས་ང་རང་ཚོ་ལ་གནས་ཚུལ་འབྱོར་དང་མ་འབྱོར་ལས་དེ་བཀའ་མོལ་གནས་སྟངས་གཅིག་ཡིན་པས་ན། དངོས་ཡོད་གནས་སྟངས་ཀྱི་ཐོག་ནས་གི་དེ་རིང་ཁ་སང་དགྲ་བོ་རྒྱ་གཞུང་གི་ཐོག་ནས་ང་རང་ཚོ་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ནང་ལོགས་ལ་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་བཙུགས་བྱས་ཀྱི། བོད་པའི་ལོ་ཆུང་བྱིས་པ་ལོ་5་ཡན་འདབ་ཚང་མ་ལོ་ཕ་མ་དང་བོད་ཕྲུག་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་གི་དེ་རིང་ཁ་སང་རྒྱ་ནག་གཞུང་གིས་བཙུགས་བཞག་པའི་གི་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་བཙན་པོ་དབང་ཡོད་བྱས་ནས་ཁྲིད་དང་ཁྲིད་བཞིན་པའི་སྒང་རེད། རྣམ་པ་ཚོས་ཀྱི་ལོ་རྒྱུས་ཐག་རིང་པོ་མ་བསྡད་པའི་ཐོག་ནས་གི་དེ་རིང་ཁ་སང་རྒྱ་ནག་གཞུང་གི་ཐོག་ནས་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་བཅའ་སྡོད་སློབ་གྲྭའི་གི་ལས་རིམ་འདི་ལག་བསྟར་བྱེད་དགོས་ཀྱི་རྒྱུ་མཚན་བལྟས་པ་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་ག་རེ་བཤད་པ་རེད་ཟེར་ན། ང་ཚོའི་བོད་མིའི་ཐོག་ལ་ལོ་60འི་རིང་ལ་ང་ཚོའི་བོད་མིའི་ཐོག་བཙན་འཛུལ་བྱས་པ་ཡིན། ལོ་60འི་རིང་ལ་ང་ཚོའི་བོད་མིའི་ཐོག་ལ་སྡུག་སྦྱོང་མནར་གཅོད་སྤྲད་པ་ཡིན། བཏང་བ་ཡིན། སློབ་གསོ་སྤྲད་པ་ཡིན། ཡིན་པས་ན་མི་མང་དེ་ཚོ་གི་བསམ་བློ་འགྱུར་བཏང་ཐུབ་མི་འདུག་ལྷག་པར་དུ་ཡང་མི་རབས་གཞོན་པ་ཚང་མ་ལོ། གངས་ཅན་རྒྱལ་ཞེན་ཡོད་དེ་ངས་བོད་དོན་འཐབ་རྩོད་ཀྱི་ཐོག་ལ་བསམ་བློ་ཡོད་དེ་ངས། ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་མཇལ་མ་མྱོང་བ་དང་གསུང་མ་ཐོས་མྱོང་བ་ཡོད་མ་རེད་དེ། ཡིན་པས་ན་བསམ་བློའི་ནང་ལོགས་ལ་རྒྱལ་ཞེན་ཡོད་པ། རྒྱལ་བ་རིན་པོ་ཆེ་ལ་དད་གུས་དང་དམ་ཚིག་ཡོད་པ་ཤ་སྟག་ཞིག་སྐྱེས་ཡོང་གི་འདུག་ཟེར་གྱི་ནས། རྒྱ་ནག་གཞུང་གིས་ཉམས་ཞིབ་བརྟག་དཔྱད་བྱས་པའི་སྐབས་ལ། ཨ་ཁ་ང་ཚོའི་སློབ་གྲྭའི་ནང་ལོགས་ལ། རྒྱ་ནག་གི་སློབ་གྲྭའི་ནང་ལོགས་ལ་རྒྱ་ཡིག་བསླབ་པ་ཡིན་ནའི་འདྲ་འདུག་རྒྱ་ནག་གི་ལྟ་བ་བསླབ་པ་ཡིན་པ་ཡིན་ནའི་སྤུ་གུ་དེ་ཚོ་ཚང་མ་ལོ་ནང་ལ་ཡར་ལོག་ཕེབས་པའི་སྐབས་ལ། པཱ་ལགས་ཨ་མ་ལགས་དང་སྤོ་ལགས་རྨོ་ལགས་ཚོས་ཀྱིས་བོད་སྐད་སྐྱོན་གྱི་ཡོད་ས་རེད་ད། བོད་པའི་རིག་གཞུང་ངོ་སྤྲོད་བྱེད་ཀྱི་ཡོད་ས་རེད་ད། སོ་སོའི་རྩ་བའི་བླ་མའི་དབུ་ཁྲིད་ཀྱི་མཛད་རྗེས་ངོ་སྤྲོད་བྱེད་ཀྱི་ཡོད་ས་རེད་ད། དེ་ཡིན་དུས་ད་རིང་ཁ་སང་རྒྱ་ནག་གཞུང་གི་ཐོག་ནས་ཀྱི་མི་རབས་རྒན་གཞོན་འབྲེལ་བ་བཅས་ཀྱི་ཐོག་ལ། བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པའི་སྒང་། ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ང་ཚོ་ཚང་མ་ལོ་དངོས་གནས་ཅིག་རང་དབང་ལོངས་སུ་སྤྱད་པའི་ཐོག་ནས་ཀྱི་ཁོར་ཡུག་བཟང་པོ་ཞེ་དྲག་རེད། རྒྱལ་བའི་སྐུ་ཡི་ལྷག་དཀར་ཉིན་གང་དེ་སོ་སོའི་འདོད་མོས་བྱས་བྱས་ནས་བོད་གཞས་གྱོན་བྱས་ནས་ང་ཚོ་དེ་སྒོར་གཞས་སྐྱོན་ཡས་ཡོད་རེད། ནང་ཁྱིམ་ནང་ཁང་པའི་ནང་ལ་ལོག་འགྲོ་བའི་སྐབས་ལ་བོད་སྐད་སྐྱོན་ཆོག་གི་ཡོད་རེད། བོད་ཟས་ཟས་ཆོག་གི་ཡོད་རེད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་འབྲེལ་བའི་གི་ལས་རིམ་ང་ཚོ་རང་དབང་ལུང་པའི་ནང་ལ་སྤེལ་ཐུབ་ཀྱི་ཡོད་རེད། སྤེལ་ཆོག་གི་ཡོད་རེད། ཡིན་པས་ན་ང་རང་ཚོའི་གི་ཤ་ཁྲག་གཅིག་པའི་གི་བོད་ནང་ལོགས་ཡོད་པའི་གི་བོད་མི་ཚོ་ལ་དེ་འདྲས་ཀྱི་རང་དབང་ཚང་མ་ལོག་ཕོངས་བསྡད་པ་ཅིག་རེད། དེ་འདྲས་ཀྱི་རང་དབང་མེད་བསྡད་པའི་གི་ཉམ་ཆུང་བོད་མི་ཚོའི་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཁོང་རྣམ་པ་ཚོའི་གི་མགྲིན་ཚབ་པ་དེ་ང་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོའི་བོད་རིགས་སྤུན་ཟླ་ག་དུས་ཡིན་པས་ནས་ཀྱི་དྲན་གསོ་བྱེད་བཞིན་ཞུས་བསྡད་ཡོད། འཛམ་གླིང་གི་ས་ཆ་ཡུལ་གྲུ་ག་འདྲས་ཅིག་ལ་བོད་རིགས་སྤུན་ཟླ་ག་འདྲས་གནས་ཡོད་པས་ནས་ཀྱི་བསམ་བློའི་འཁྱེར་སོ་ནང་ལོགས་ནས་ང་བོད་པ་ཅིག་ཡིན་བསམ་པའི་ཐོག་ནས། ང་འཐབ་རྩོད་པ་ཅིག་ཡིན་བསམ་པའི་ཐོག་ནས། ང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་གི་མགྲིན་ཚབ་པ་ཡིན་བསམ་པའི་ཐོག་ནས་ཀྱི་བོད་རྒྱལ་ཁབ་དང་པོར་བཞག་ཡ། བོད་དོན་འཐབ་རྩོད་དང་པོར་བཞག་ཡ། བོད་པའི་གནད་དོན་དང་པོར་བཞག་ཡ་དེ་ང་ཚོ་བོད་རིགས་ཚང་མའི་གི་ལས་འགན་རེད། ད་འདི་བཞག་པའི་ཐོག་ནས་ཀྱི་ང་ཚོའི་ལས་འགན་ག་རེ་བྱེད་དགོས་རེད། ཉི་མ་རྟག་པར་ང་ཚོ་མཉམ་དུ་བྱས་ཅིག་སྲང་ལམ་ལ་ཐོན་ཤོག་ལས་འགུལ་སྤེལ་ཤོག་སྐད་འབོད་རྒྱབ་ཤོག་ཟེར་བཞིན་ཞུ་གི་མེད། གནང་ཐུབ་པ་ཡིན་པས་ནས་ཡག་ཤོས་རེད། དྲང་པོ་ཞུས་པ་ཡིན་པས་ན། གལ་སྲིད་འདི་འདྲས་ཞིག་གནང་ཐུབ་ཀྱི་མེད་པ་ཡིན་པས་ནས་ཀྱི་སོ་སོའི་སྒེར་གྱི་ངོས་ནས་ཀྱི་སྣེ་ཁྲིད་བྱས་ནས་ལས་འགུལ་གོ་སྒྲིག་བྱེད་ཡ། རྣམ་པ་ཚོ་ཊོ་རོན་ཊོ་ཆ་མཚོན་པ་ཡིན་པ་ཡིན་ན་སངས་རྒྱས་སྐྱབས་ལགས་སྒེར་གྱི་དང་དུ་བླངས་བྱས་ནས་ལྷག་དཀར་ནམ་ཡིན་ལ་ནས་ལས་འགུལ་སྤེལ་དང་སྤེལ་བཞིན་པའི་སྒང་རེད། དེ་འདྲས་ཀྱི་ཐོག་ནས་ཀྱི་སྒེར་གྱི་སྣེ་ཁྲིད་བྱས་ནས་ལས་འགུལ་གོ་སྒྲིག་བྱེད་ཡ། ལས་འགུལ་གོ་སྒྲིག་བྱས་བཞག་པ་ནང་ལོགས་ལ་མང་ཚོགས་ཀྱིས་འགན་འཁྱེར་བའི་ཐོག་ནས་ཀྱི་མཉམ་ཞུགས་བྱེད་ཡ། ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱེད་ཡ་དེ་ང་ཚོ་བོད་རིགས་མང་ཚོགས་ཚང་མའི་གི་འགན་རེད། ག་དུས་ཡིན་པས་ནས་ཀྱི་དྲན་གསོ་ཚུལ་བཞིན་ནས་ཞུས་བསྡད་ཡོད། ལྷག་དཀར་གྱི་ངོ་བོ་དེ་ང་ཚོ་དྲན་པ་མ་བརྗེད་པ་བྱས་ཏེ་གལ་ཆེན་པོ་རེད་འདུག་ད། ལྷག་དཀར་ནམ་ཡིན་ལ་སྒོར་གཞས་སྐྱོན་བྱས་ནས་རིག་གཞུང་གཅེས་འཛིན་བྱས་ཏེ་ཨང་དང་པོ་རེད། ཧ་ལས་པའི་ཡག་པོ་རེད། ཡིན་པས་ནས་ཀྱི་ང་ཚོའི་ལྷག་དཀར་གྱི་ངོ་བོ་དེ་དང་རྒྱབ་ལྗོངས་དེ་དྲན་པ་མ་བརྗེད་པ་བྱས་ཤིང་། ལྷག་དཀར་གྱི་ལས་འགུལ་འདི་བོད་ནང་ལོགས་ནས་ཐོག་མར་དབུ་བཙུགས་བཞག་པའི་གི་ཆབ་སྲིད་ཀྱི་ལས་འགུལ་རེད། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་སྡུག་སྦྱོང་མནར་གཅོད་བཏང་ཅིག་རེད། མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ནང་ལོགས་ལ་བོད་སྐད་རྒྱབ་ཆོག་གི་མེད། བོད་ཡིག་སྦྱང་ཆོག་གི་མེད། བོད་པའི་གོན་ཆས་གྱོན་ཆོག་གི་མེད། བོད་པའི་ཆོས་དང་རིག་གཞུང་གང་ཅི་སྦྱང་སྤྱོད་སྤེལ་གསུམ་བྱེད་ཆོག་གི་མེད་ཟེར་ནས་འདི་འདྲས་ཀྱི་དམ་དྲག་བྱས་པའི་སྐབས་ལ་བོད་ནང་ལོགས་བོད་མི་ཚོས་ཀྱིས་མ་བསྐུལ་དང་དུ་བླངས་ཅིག་ལྷག་དཀར་ནམ་ཡིན་གྱི་སྐབས་ལ་བོད་ཟས་ཟ་ཡ། བོད་སྐད་སྐྱོན་ཡ། བོད་ཆས་གྱོན་ཡ། བོད་གཞས་འཁྲབ་ཡ་དེ་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ཀྱི་ལས་འགུལ་དབུ་བཙུགས་བཞག་པ་ཅིག་དེ་ཡིན་དུས་ཙམ་པ་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་འཛམ་གླིང་ཡུལ་གྲུ་གང་སའི་ནང་ལོགས་ལ་ལྷག་དཀར་སྲུང་བརྩི་བྱེད་པའི་སྐབས་ལ་འདི་ཆབ་སྲིད་ཀྱི་བརྡ་ལན་ཡོད་པའི་ཀྱི་དམིགས་བསལ་གྱི་ལས་འགུལ་ཡིན་པ་ཅིག་དྲན་པ་མ་བརྗེད་པ་གནང་ཡ་དེ་ཧ་ལས་པའི་ཀྱི་གལ་ཆེན་པོ་རེད། ལྷག་དཀར་སྲུང་བརྩི་ནམ་ཡིན་གྱི་སྐབས་ལ། ད་རིང་འདིར་བྱུང་བ་ནང་བཞིན་གྱི་ལྷག་དཀར་གྱི་ངོ་བོའི་ཐོག་ནས་ཀྱི་ང་ཚོའི་རྒྱལ་བའི་ཞབས་རིམ་གསོག་སྒྲུབ་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་ཡ་ལ་ང་ཚོའི་ངོས་ནས་ཀྱི་བསྔོ་སྨོན་གསོལ་འདེབས་བྱེད་ཡ། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་བླངས་བྱས་ནས་སོ་སོ་བོད་པ་ཡིན་པ་གི་དྲན་གསོ་བྱེད་ཡ། བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་སོ་སོའི་ལུས་སྲོག་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་དྲན་བྱས་ནས་བསྔོ་སྨོན་བྱེད་ཡ། རྗེས་དྲན་ཞུ་ཡ་དེ་ང་ཚང་མའི་གི་ལས་འགན་རེད། སོང་ཙང་ལྷག་དཀར་སྲུང་བརྩི་བྱེད་པའི་སྐབས་ལ་འདི་ཚང་མ་ལོ་དྲན་གསོ་ཡོད་པའི་ཐོག་ནས་བདུན་ཕྲག་འཆར་ཅན་གྱི་ལྷག་དཀར་སྒོར་གཞས་འཁྲབ་པའི་སྐབས་ལ་ཨོ་ང་བོད་པ་ཅིག་ཡིན་ད། ངའི་འཁྲིས་པའི་སྒང་ལ་ལས་འགན་ཅིག་ཡོད་ད་བསམ་པའི་གི་འཐབ་རྩོད་ཀྱི་བསམ་བློ་མ་བརླག་པ་བྱེད་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ཟེར་ཞུ་ཡ་ཡིན། དེ་རིང་འདིར་ང་ཚོ་ས་གནས་ལ་བཅར་བའི་སྐབས་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ང་ཚོ་དེ་མི་མང་གཏམ་བཤད་ཞུས་པ་ཡིན། ལས་འགུལ་དང་ཁག་ཅིག་ང་ཚོ་ད་ལྟ་དེ་ལས་འཆར་བང་བསྒྲིགས་བྱས་ནས་བཞག་ཡོད། སྟབས་ཡག་ག་ཅིག་ལ་ང་ཚོ་དེ་ས་གནས་ལ་བཅར་བའི་གི་རྗེས་ལ། ད་ལྟ་དེ་ས་གནས་གཞོན་ནུ་ཆ་མཚོན་པ་ཡིན་ན་ཊོ་རོན་ཊོ་ས་གནས་གཞོན་ནུའི་ཚོགས་གཙོ་ས་གནས་བསོད་ནམས་ལགས་དབུས་བྱས་པའི་གི་རྒྱུན་ལས་ཉུང་ཤས་ཅིག་གིས་སྐུ་ལས་ཆེན་པོ་བསྐྱོན་བྱས་ནས་སྤྱི་པའི་འཐབ་རྩོད་ཀྱི་ལས་དོན་ད་ག་ནང་བཞིན་བོད་བསྟན་སྲིད་མི་རིགས་ཀྱི་ཐོག་ཏུ་ལས་དོན་མང་པོ་ཅིག་སྐུ་ལས་བསྐྱོན་བྱས་ནས་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་རེད། ཕྱག་ལས་གནང་དང་གནང་བཞིན་པའི་སྒང་རེད། ད་ལྟའི་ང་ཚོ་དེ་ས་གནས་ལ་བཅར་ཡོང་དུས་ཙམ་པ་ལ་གཞོན་སྐྱེས་མང་པོ་ཅིག་གིས་ང་ཚོ་དེ་ས་གནས་གཞོན་ནུའི་ནང་ལ་ཚོགས་མི་ཞུ་ཡས་ཀྱི་འདོད་པ་ཡོད། མ་འོངས་པར་རྒྱུན་ལས་ཞུ་ཡས་ཀྱི་འདོད་པ་ཡོད་གསུང་མཁན་ཁག་ཅིག་བྱུང་། དེ་འདྲའི་དེ་རིང་འདིར་གཞོན་སྐྱེས་མང་པོ་འཛོམས་ཡོད་དུས་ཙམ་པ་ལ་རྣམ་པ་ཚོའི་ནང་ལོགས་ནས་ཚོགས་མི་ལ་ཞུགས་ཡ། རྣམ་པ་ཚོའི་ནང་ལོགས་ནས་ཚོགས་མི་ལ་ཞུགས་ཡ། རྣམ་པ་ཚོའི་ནང་ལོགས་ནས་མ་འོངས་པར་རྒྱུན་ལས་ཞུ་ཡ་དེ་འདྲའི་གང་ཅིའི་ཐུགས་འདོད་ཡོད་པ་ཡིན་པ་ཡིན་ན་གལ་ཆེན་པོ་ཅིག་ལ་བརྩིས་བྱས་ནས་ང་ཚོར་ཐོ་གཞུང་གནང་རོགས་བྱེད་ཟེར་བྱས་ནས་ཞུ་ཡ་གཅིག་དེ། གཉིས་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བོད་དོན་འཐབ་རྩོད་རྩོད་མཁན་གྱི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་གཅིག་རེད། དགྲ་བོ་རྒྱ་དམར་གཞུང་གི་མིག་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་བསྡད་སའི་གི་སྒྲིག་འཛུགས་གཅིག་བོད་མིའི་འདུས་སྡོད་ཀྱི་ས་གནས་ཚང་མའི་ནང་ལོགས་ལ་སྒྲིག་འཛུགས་འདི་ཚགས་ཚུད་པོ་བྱས་བྱས་ནས་ཡོད་དགོས་ཡ་དེ་ང་ཚོའི་བོད་པའི་འཐབ་རྩོད་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཧ་ལས་པའི་གི་གནད་འགག་ཆེན་པོ་རེད། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་སྤུན་ཟླ་ཚོ་ལ་ཡིན་པ་ཡིན་ནའི་གི་གནས་ཚུལ་བཟང་ང་ཞིག་བསྐྱོན་ཡ་ལ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ས་གནས་ནང་ལོགས་ལ་རྒྱུན་ལས་ཚགས་ཚུད་པོ། ས་གནས་ཀྱི་སྒྲིག་འཛུགས་འདི་ཚགས་ཚུད་པོ་གནས་ཐུབ་ཡ་ལ་མང་ཚོགས་ཀྱི་རྒྱབ་སྐྱོར་དགོས་ཡ་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། ད་ལྟ་བར་དུ་མང་ཚོགས་ཀྱིས་རྒྱབ་སྐྱོར་གནང་བ་རེད། ད་ལྟ་ཡིན་པ་ཡིན་ནའི་གི་ཤུགས་ཆེ་ཡ་ཅིག་རྒྱབ་སྐྱོར་ཡོང་ཡ་ལ་ང་ཚོས་རེ་བ་ཞུས་བསྡད་ཡོད་ཟེར་ཞུ་ཡ་ཡིན། གཉིས་པ་དེ་ང་ཚོ་དེ་ས་གནས་ལ་བཅར་བྱས་ཤིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་ཕྱིའི་གི་རོགས་ཚོགས་རྩ་ནས་ང་ཚོ་སྒོར་མོ་གཅིག་ཞུ་དགོས་པ་མ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས། འདས་པའི་གི་ལོ་54་དེའི་རིང་ལ་གཞོན་ནུའི་གི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེ་བ་དེ་འདྲའི་སྣ་མང་སྤེལ་བ་རེད། ད་ལྟ་ཡིན་པ་ཡིན་ནའི་གི་སྤེལ་ཡ་བསྡད་པ་མང་པོ་ཡོད། གཞོན་ནུའི་གི་ཆབ་སྲིད་ལས་འགུལ་སྤེལ་བ་ལ་ཕྱིའི་གི་རོགས་ཚོགས་རྩ་ནས་རོགས་དངུལ་མེད་པ་བྱས་ཤིང་། རོགས་དངུལ་མ་བླངས་པ་བྱས་ཤིང་། ང་ཚོ་ལ་རོགས་དངུལ་སྤྲད་མཁན་མེད་པ་དེ་འདྲ་རྩ་བ་ཉིད་ནས་མེད། ཡིན་པས་ན་འདས་པའི་གི་ལོ་54་དེའི་རིང་ལ་ཕྱིའི་རོགས་ཚོགས་ཀྱི་རོགས་དངུལ་མ་བརྟེན་པ་བྱས་བྱས་ནས་ཆབ་སྲིད་ཀྱི་ལས་འགུལ་རང་ཁ་རང་གསོ་བྱས་བྱས་ནས་ལས་འགུལ་སྤེལ་བསྡད་མཁན་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད། དེ་ཡིན་དུས་རྣམ་པ་ཚོས་བོད་རིགས་མང་ཚོགས་ཀྱི་ཐོག་ནས་མང་ཉུང་ལ་མ་ལྟོས་པའི་རྒྱ་ཆེ་ཆུང་ལ་མ་ལྟོས་པའི་རྣམ་པ་ཚོའི་ཐོག་ནས་ཀྱི་དེ་ཁེ་ན་ཌ་གི་ཌོ་ལར་ག་ཚོད་གནང་པ་ཡིན་པས་ནས་རྫས་འགྱུར་བྱས་བྱས་ནས་ང་ཚོ་རྒྱ་གར་ལ་དངུལ་བསྒྱུར་བའི་སྐབས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ལ་དངོས་གནས་ཐུགས་ཕན་གསོ་བ་ཅིག་ཡོང་བསྡད་ཡོད། དེ་ཡིན་དུས་དེ་རིང་གོ་སྐབས་འདིའི་བརྒྱུད་ནས་དེ་སྔ་ག་ཚོད་རྣམ་པ་ཚོ་དེ་གཟའ་ཉི་མའི་གི་ལས་རིམ་སྐབས་ལ་བཅར་མ་ཐུབ་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན། དེ་རིང་ང་ཚོ་དེ་ས་གནས་གཞོན་ནུའི་གི་ཐོག་ནས་ཞལ་འདེབས་ཅིག་ང་ཚོ་བསྡུ་ལེན་ཞུ་གི་ཡོད། དེ་ཡིན་དུས་བོད་རིགས་མང་ཚོགས་ཚང་མས་ཀྱི་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་ཨ་ནི་ཞལ་འདེབས་རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་གནང་རོགས་བྱེད་ཟེར་ཞུ་ཡ་གཅིག་ཡིན། མཐའ་མའི་སྡོམ་བྱས་ནས་ཞུ་ཡ་གཅིག་དེ་བོད་མི་མང་ཚོགས་ང་རང་ཚོ་མཇལ་བའི་སྐབས་ལ་ཞུས་བསྡད་ཀྱི་ཡོད། ད་ལྟའི་གཉན་འཕྲང་ཆེ་བའི་དུས་ཚོད་དཀའ་ཉེན་ཆེ་བའི་གི་དུས་ཚོད་འདིའི་སྐབས་ལ་ང་ཚོས་འགན་འཁྱེར་བྱས་ནས་ལས་འགུལ་སྤེལ་འདི་ང་ཚོའི་ལས་འགན་རེད། སྐལ་བ་བཟང་པོ་བྱུང་བྱས་ནས་ང་རང་ཚོའི་མི་ཐོག་འདིའི་སྒང་ལ་བོད་དོན་བདེན་མཐའ་གསལ་བྱས་ནས་ཕ་ཡུལ་གྱི་ས་ཐོག་ལ་གོམ་པ་རྒྱབ་པའི་སྐབས་ལ། སོ་སོའི་སྙིང་ག་ལ་སོ་སོ་ལག་པ་འཆང་བྱས། སོ་སོའི་བྲང་ཁོག་ལ་སོ་སོ་ལག་པ་འཆང་བྱས་ནས་ཨོ་གཉན་འཕྲང་ཆེ་བའི་དུས་ཚོད་ལ་ང་ཚོས་བྱས་ཡིན་ད། དུས་ཚོད་ང་ཚོས་བཏོན་ཡིན། བློས་ང་ཚོས་བཏང་ཡིན། དཀའ་ལས་ང་ཚོས་བརྒྱབ་ཡིན། ད་དོན་དག་འགྲུབ་སོང་བསམ་ཡས་ཅིག་གལ་སྲིད་འདི་འདྲས་ཀྱི་སྐྱིད་པའི་ཉི་མ་ཞིག་མ་ཤར་བ་ཡིན་པ་ཡིན་ནའི་ཀྱེ། སོ་སོའི་མི་ཐོག་གསར་པ་ལ་རྩིས་སྤྲད་པའི་སྐབས་ལ། སོ་སོའི་བུ་ཕྲུག་དང་ཚ་བོ་ཚ་མོ་ལ་རྩིས་སྤྲད་པའི་སྐབས་ལ་ང་ཚོའི་དུས་ཚོད་ལ་ང་ཚོས་བྱས་ཡིན་ད། དུས་ཚོད་ང་ཚོས་བཏང་ཡིན། བློས་ང་ཚོས་བཏང་ཡིན། དཀའ་ལས་ང་ཚོས་བརྒྱབ་ཡིན། ང་ཚོ་དོན་དག་འགྲོ་མ་སོང་། རྣམ་པ་ཚོ་མུ་མཐུད་ནས་གནང་ཤོག་ཟེར་བྱས་ནས་འདི་འདྲའི་གི་ཐོག་ནས་རྩིས་ལེན་རྩིས་སྤྲོད་བྱེད་དགོས་དེ་འཐབ་རྩོད་ཀྱི་ལས་འགན་རེད། འདི་ཡིན་དུས་ཙམ་པ་རྣམ་པ་ཚོ་བོད་རིགས་མང་ཚོགས་ཚང་མས་ཀྱི་འདི་དགོངས་པ་བཞག་པའི་ཐོག་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་འདི་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། མཐའ་དོན། ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པ་དང་། བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་བྱེད་ཅིང་། གཞིས་བྱེས་བོད་མི་གང་ནས་མྱུར་དུ་མཉམ་འཛོམས་ཡོང་བའི་གི་བཀྲ་ཤིས་སྨོན་འདུན་བཅས། བོད་རྒྱལ་ལོ། ཐུགས་རྗེ་ཆེ།